ཝའོ། ཞིམ་མདོག་ད་རིང་ཁ་ལག་སྐལ་ལྡན་གྱི་མ་གིན་ནས་རེད། དགོང་དག་ཁ་ལག་བཟོས་རྒྱུར་འདི་འདི་ཡོ། དབྱངས་སྒྲོན། གཉིས་ཀྱི་ཁུ་སེ། བཟོས་རྒྱུར་འདི་ཉོས་རྒྱུ་མ། ཁ་འདི་རླངས་པ་ཐོན་འདུག་ཡ་དབྱངས་སྒྲོན། སྐལ་ལྡན་ཉི་མ་ལགས། སྐལ་ལྡན་ཉི་མ་ལགས། སྐལ་ལྡན་ཉི་མ་ལགས་ཐུགས་རྗེ་གནང་། ཞིམ་མདོག་ཁ། སི་པན་ཞིམ་མདོག་ཁ། ཡ་དེ་མཆོད་དང་། ཨོ་བཀྲ་ཤིས་བདེ་ལེགས། ད་ཡིན་ན། དགོང་དག་ཆུ་ཚོད་11་རེད་ཤག་ཨ་ནི། ང་ཚོ་སྤྱི་སྤྱོད་རླངས་འཁོར་ནས་བབས་ནས་ད་ཁ་ལག་ཟ་དུས་ཁ་ལག་ཟ་ས་ཕྱི་པོ་བཀག་སོང་ཡ། དེ་ཆུ་ཚོད་ཕྱེད་ཀ་མ་ཞིག་བཀག་མེད་ལ་ཟེར་ཡ། ལམ་སང་ལམ་སང་ཟ་ཡ་རེད་ཤག་ཨ་ནི་ད་ཁ་ལག་ཟ་དུས་རེད། དེ་ད་སྐལ་ལྡན་ཉི་མ་གི་སི་པན་དང་འབྲས། བསྟན་ཆེ་གཉིས་ཤར་དེ་སོ། ཁ་ལག་ཞིམ་མདོག་ཁ་པོ་ཞུ། ག་འདྲ་འདུག་མིང་མ་ཁ་ལག་ཡང་འདྲ། མུ་ནི་ཁྱ་ནི་ད་གི་དར་སི་འུར་གི་ཚུ་ཡོ། བསྟན་ཆེ་གཉིས་ཤར་དེ་ཤི་ཉིན་ཆི། མི་མང་སོང་རྗེས་ད་སྐད་དེ་གཅིག་པ་འགྲོ་ནི་ཡོ། ཨ་མ་ཨ་ཅུ་ད་གཅིག་པ་ཤོར་ཤོར་བྱེད་འདུག་ཁ་ལག་ཟ་ས་ག་དུས་བཀག་ཡི་རེད་ལ་ཟེར་ཡ། ནམ་རྒྱུན་ནས་ཆུ་ཚོད་9་དང་ཕྱེད་ཀ་10་པ་དེ་བ་བཀག་ཡོད་ད་ར། ད་རིང་ཕྱི་པོ་དཔེ་བཀག་སོང་། ངས་རྒྱ་གར་ལ་ཤོག་བསམ་སོང་ང་། ཆུ་ཚོད་སྟོན། ཆུ་ཚོད་11་ཟིན་འགྲོ་དང་ནི། བཀག་འགྲོ་ཡོད་བསམ་ཟེར། ཆུ་ཚོད་ཕྱེད་ཀ་བཀག་ཡི་ལ་ཟེར་ར་ཡ། ཨ་མ་ཆུ་ཚོད་ཕྱེད་ཀ་ཡོད་མགྱོགས་པོ་རྫོགས་སོང་། ཁ་ལག་ཟ་མཁན་ཞེ་དྲག་མི་འདུག་ཕྱི་པོ་ཆགས་ར་ཡ། ཆུ་ཚོད་11་དེ་བ་ཟིན་ར་ཁ་ལག་ཟ་མཁན་ཞེ་དྲག་མི་འདུག་ཡ། ང་ཚོ་ལྷོད་ལྷོད་ཟ་དེ་ཡ་ཕྱིན་ཕྱི་ལོགས་ལ་མགྱོགས་ཤོག་མགྱོགས་ཤོག་ལ། ཁྱི་དེ་མ་ནི་རའུན་གཉིས་པ་དེ་ཟ་ར་ཡ་མ། དབྱངས་སྒྲོན་དང་ཁོ་གཉིས། ཊི་ཕིན་དང་པོ་དེ་རེ་རེ་ཟ་ད་ར། གཉིས་པ་དེ་ཟ་ར་མོ་ཟ། ཡོད་མཐོང་མི་འདུག་འོ་འདི་ག་ལས་ཡོད་ཡོད་ཆེན་པོ་འདུག་རྒྱབ་ལོགས་དེ། ཡ་ད་ལྡི་ལི་གི་མཇ་ནུ་ཊི་ལ་སླེབས་སོང་། ད་ཅ་ལག་དེ་གའི་བཞག་འགྲོ་བསྡད་ཡོད། བསྟན་ཆེ་མིང་མ་གི་གཏུབ་ནི། ཨ་ཞོའི་གྲང་མོ་འདྲ་མི་འདུག་ཡོད་ཧ་ལས་གྲང་མོ་ཡ། རྒྱུད་སྟོད་ཧའུ་སི་རེད་ཕེ། ཡང་འདྲེ་ཡིན་མདོག་ཞེན་འདི། ཡ་ད་ང་ཚོ་མགྲོན་ཁང་ནང་སླེབས་ཚར་ཡིན་འདུག་ཨ་ནི་ཞོགས་ཀའི་ཆུ་ཚོད་དེ་ལ་ག་ཚོད་སྐྱེས་སོང་། 6་པ་དེ་བ་ཅིག་སྐྱེས་སོང་། ཨ་ནི་ང་ཚོ་ཁ་སང་དགོང་དག་ནས་ཁང་པ་མགྲོན་ཁང་གླས་བཞག་ཡོད། ཁ་པར་བཏང་བྱས་རྒྱུད་སྟོད་ཧའུ་སི་ལ་མངགས་ཡིན། རྒྱུད་སྟོད་ཧའུ་སི་ལ་མངགས། སྒོར་མོ་800་བྱས་པ་མགྲོན་ཁང་ཡག་པོ་ཅིག་རག་སོང་ཡ། ཉལ་ཁྲི་གཉིས་འདུག་ཨ་ནི་གུ་ཡངས་པོ་ཡག་པོ་འདུག་ཨ་ནི་ཞོགས་ཀས་སྤྱི་སྤྱོད་རླངས་འཁོར་ནས་མར་བབས་པ་འདུག་ཨ་ནི་མགྲོན་ཁང་ནང་འཛུལ་ཤོག་ཤོག་དང་ལས་སླ་པོ་བྱས་ནས་འོ་དེ་ར་དེ་འཛུལ་ཤེས་ཡ། ཨ་ནི་ཁོ་དེ་མཚན་མཚན་ཡག་པོ་དཔེ་དེར་ད་ཁོ། གལ་ཏེ་ཉོ་པང་ཁ་ལ་ཏིས་ཏེ་ངའི་པང་ཁ་ལ་ཏེ་བྱས་ནས་ཡ་ང་རང་གཉིས་རེ་མོས་རེ་མོས་བྱས་ནས་ཉལ་ཡིན་པ། ཁོ་རྙོག་དྲ་ཞེ་དྲག་བཤད་མ་སོང་གཉིད་ཁུག་འོ་བྱས་ནས་ར་དེ་འཛུལ་ཤེས་ཡ། དཔེ་ཡག་པོ་དེ་སྟ་ཁྱོད། ཨ་ནི་ཡང་སྤྱི་སྤྱོད་རླངས་འཁོར་ནང་ལ་ཁོ་སྙིང་རྗེ་ཡར་ཡོང་དུས་སྐབས་སུ་ཁོ་མ་ཆགས་སྐབས་སུ་སླེབས་ར། ད་ད་ལྟ་ཁོ་སྐད་རྒྱག་པ་རེ་བྱེད་དགོས་ར་ཡ། ག་འདྲ་བྱེད་ཀྱི་ན་བསམ་ས། དཔེ་ཡག་པོ་དེས་ཨ་མ་རྙོག་དྲ་བཤད་ངུ་འདི་ག་ཁོ་བྱེད་མ་སོང་། ཨོ། དཔེ་ཡག་པོ་དཔེ་ཡག་པོ། ར་མ་ཚེ་རིང་ད་ཁོ་ཆབ་གདན་བརྗེ་པོ་རྒྱག་ཡིན་པ། ཁོ་སི་སང་བྱས་ནས་ཡ་དུག་ལོག་དེ་གའི་ཕུད་ཡིན་པ། ཨ་ཙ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 ་ཨ་མ་ཅག་ད་ང་ཚོ་ཏིས་ངལ་གསོ་བརྒྱབ། ཨ་ནི་ཞོགས་ཇ་ཟ་འགྲོ་ཡ་ཡིན། ད་ད་ཆུ་ཚོད་ད་གིན་ནས་སླེབས་ནས་ཆུ་ཚོད་6་དང་ཕྱེད་ཀ་7་པ་ཟིན་འགྲོ་རོ་ཞིག་ཡོད་ཟེར། ཨ་ནི་ང་ཚོ་ཁ་ལག་ཞོགས་ཇ་ཞིག་འཐུང་ག་འགྲོ་རེད། གན་ཉི་མ་ཨ་ནི་གྲོགས་མོ་ནང་བསྡད་ག་འགྲོ་སོང་། དེ་ལ་ང་བྱས། མིག་དམར་བྱས། ཨ་ནི་དབྱངས་སྒྲོན་ཡོད་ར། ཨ་ནི་མིག་དམར་ཆེད་དུ་ད་ལྟ་ཉལ་ཁྲི་གཅིག་ཐོད་པ་མངགས་ཡིན་པ། ཨ་ནི་ཏིས་ནི་ཁོ་ཚོ་རྒྱ་གར་ཡོང་གི་རེད་ལ་སོང་། ད་རྒྱ་གར་ལས་ཀ་བྱེད་ཀྱི་མི་འདུག་མེ་བ་ལ་མངགས་ཤིང་ཉལ་ཁྲི་གཅིག་ཐོད་པ་བྱེད་ཡ། ད་དཔེ་ཡག་པོ་བྱུང་སོང་། ལྷོད་ལྷོད་བྱས་ནས་སླེབས། དཀའ་ལས་དཀའ་ལས་ཁག་པོ་རོ་ཅེས་བྱུང་མ་སོང་། ལམ་སང་སླེབས་ངེས་རོ་བྱས་སོང་ཡ། ར་དེ་ཟེར་ཡ་མ། ཝི། ཁོ་ད་ཁྱིབ་ད་ཆོན་ད་ད་དེ། ཏྲ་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 ལ་འདི། ཏྲ་ཏྲ་ཞེས་བཏང་གི་འདུག་གོ། ད་མ་ཏིས་ཉེ་གེ་ཡ་མ་ང་ནི། ལགས་སོ། ཨ་ནི་རྗེས་ལ་སྟོན་ཡོང་། ཨོ་ད་ལྡི་ལི་སླེབས། ང་ཚོ་འཆམ་འཆམ་བྱེད་འགྲོ་དེ་ཞོགས་ཀས་ཞོགས་ཇ་ཟ། ཨ་ནི་ད་ལྟ་ང་ཚོ་ད་ཚིག་ཇ་ཞིག་བཏུང་བསྡད་འདུག་ཨེ་རྒན་ཉི་མ། བསྟན་ཆེ་ཡོང་གོ། བསྟན་ཆེ། མཚམས་ལ། དབྱངས་ཅན། Cheers. ད་ད་གིན་ང་ཚོ་སྐོར་ར་རྒྱག་བསྡད་པ་མེ་ཊོ་ནང་སླེབས་པ་ཐང་ཆད་སོང་ར། ཨ་ནི་དེ་ལ་དེ་བྱས་ཉོ་ཆ་རྒྱག་འོ་ཡོད་ན་མེད་ན་བསམ་སྐོར་ར་ཞིག་རྒྱག་ཡིན་ར། ཉོ་ཆ་ཡོད་ན་རྒྱག་ཉོ་ཆ་མེད་ན་རྒྱག་མེད། འོ་དེ་བྱས་ང་ཚོ་ད་ལྟ་ཚིག་ཇ་ཞིག་བཏུང་། ཨ་ནི་ཡར་ནང་ལོགས་འཛུལ་ཡིན། ཡང་བསྐྱར་ཞིག་སྐོར་ར་རྒྱག་འགྲོ་ཡིན་མོལ་ནང་ལོགས་ལ། ཡ་ད་སྐོར་ར་རྒྱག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 ་ང་ཚོ་ཉོ་ཆ་རྒྱག་ས་ཡོད་ན་མེད་ན་དེ་H&M་རེད་ཤག་ཚང་མ་ལ་འཛུལ་རེད། མིག་མ་དང་ཁ་ས་དབྱངས་སྒྲོན་ང་ཚང་མ་ཡོད། མཐའ་མ་དེ་ལ་ཨ་ནི་སླེབས་ས་དེ་H&M་ལ་སླེབས་སོང་། ཡ་ད་དེ་ནས་ཅིག་ལྟ་འོ་ར། བསྟན་ཆེན་H&M་ནང་ལ་ངང་ལག་ཟ་བསྡད་ཡོད་རེད། དགུ་བཅུ་ལོག་ནས། ལ། མིག་ཤེལ་ཕར་སྡོད། འགྲོ་འགྲོ་འགྲོ། གཉིས་སུ་མ་ལོ། འདི་ཡ་འདི་དང་འདི་གཉིས་གོས་ཐུང་གཅིག་པ་གཅིག་རྐྱང་འདུག་ར། ང་ནག་པོ་ཞིག་ཉོ་དགོས་བསམ་ས་ཡ་ད། ཏིས་མ་སྟོན་ལ་ཚང་མ་སྟོན་ན་གོས་ཐུང་དེ། མ་སྐྱིད་དོ། ཨོ་འདུག་འདི་ཡང་ང་མ་རིང་ཐུང་དེ་གཟུགས་པོ་རིང་པོ་ཡོད་མ་ར། ང་མ་གཏུབ་པས་ད་འདི་ཡ། འདི་ཡ་ཁ་ཚ་ཉི་མ་རིང་པོ་ཡོད་མ་ར་གཏུབ་སྐྱོར་ད་ར། འདི་ང་གོས་ཐུང་ཡོད་དེའུ་འདུག་ཨ་ནི་འོ་ན་གཅིག་པ་གཅིག་རྐྱང་མི་ང་ཚོ་ཡོད་ནག་པོ་དེ་ཉོས་ལ་ས་ཡ། ད་འདི་ཉོ་དགོས་བསམ་སི་ཡ་ཇུ་ར། མ་ཡིན་ལ་འདི་གཏུབ་ར། བསྟན་ཆེ། བསྟན་ཆེ་ཡང་ཕྲེན་ཆི་ཕ་རའི་ཟ་བསྡད་རེད། ད་ང་ཚོ་ནང་ལོག་བསྡད་རེད། བསྟན་འཛིན་ཆོས་དབྱངས་མེ་ཊོ་ནང་ལ། སྐད་ཆ་བཤད་བར་ད་ཁོ། བསྟན་ཆེ། སུ་ལ་སྐད་བཤད། ད་ང་ཚོ་ནང་འགྲོ་ལ། ཡང་མ་མེ་ཊོ་ནང་མི་མང་དྲགས་འདུག་ད་མི་ཚང་མ་མར་ནང་ལོག་འགྲོ་གི་ན་ཧ། ལོག་འགྲོ་མཁན་དང་ཡར་འགྲོ་མཁན་དང་བཞིན་མི་མང་དྲགས། མི་ལང་ངེ་སོང་། ཨོ་ད་མགྲོན་ཁང་ནང་ཚུར་སླེབས་ཚར་ཡིན། ཨ་ནི་ཕྱི་པོ་རུ་ཆགས། ཆུ་ཚོད་8་པ་རེད་ཤག་ར། ད་ལྟ་ད་དེ་རིང་བརྙན་ཐུང་དེ་དེ་ཕྱི་པོ་ཆགས་ཡར་ཤག་ལུ་བས། ང་ཚོ་ད་ལྟ་དགོང་དག་ཁ་ལག་ཟ་ག་འགྲོ་ཡིན། ཨ་ནི་ད་དེ་རིང་ལྡི་ལི་ཉི་མ་དང་པོ་སླེབས་ར་དཔེ་སྐྱིད་པོ་བྱུང་། ཞོགས་ཀས་སླེབས་བྱས་ཨ་ནི་ཨེམ་ཊི་ནང་ལོགས་ལ་ཨ་ནི་ཉོ་ཆ་ཏོག་ཙམ་ཅིག་རྒྱག་ཡས་པ་ཅིག་ཅ་ལག་དགོས་ཡས་ཁ་ཤས་ཤིག་རག་སོང་ར། འོ་འདི་ཚོ་ཉོས། ཨ་ནི་ཤར་རྒྱག་སྐོར་ར་ཕ་སི་ཊི་ཝོག་མོལ་ལ་འགྲོ་ཡིན་པ། ཨ་ནི་དཔེ་སྐྱིད་པོ་བྱུང་། ཕ་གི་ལ་ཏོག་ཙམ་ཉོ་ཆ་རྒྱབ་བྱས་བསྟན་ཆེ་ཡོན་ལ་དུག་ལོག་ཏོག་ཙམ་ཉོས་ར། ད་མར་དབྱར་ཁ་འགྲོ་ཡས་ར། དབྱར་ཁ་གི་འོག་འཇུག་གཉིས་སུ་འགྲོ་ཞིག་ཉོས། ང་རང་གོས་ཐུང་དང་འོག་འཇུག་དང་བྱས་ནས་ཡག་པོ་རོ་ཅིག་རག་སོང་ར། འོ་འདི་འདྲ་རོ་བྱས་བྱས་ནས་ཡ་ཉོ་ཆ་ཁ་ཤས་ཤིག་ཚར་སོང་། ཨ་ནི་སྐོར་ར་རྒྱབ་སྐྱིད་པོ་ར་བྱུང་སོང་། ཨ་ནི་མར་ནང་ད་ད་ལྟ་སླེབས་ཡིན་པ། ཨ་ནི་ད་བརྙན་ཐུང་འདི་ཨ་ནི་མགྱོགས་པོ་བླུག་ཡས་ཡིན། ད་རེས་ད་ལྟ་རང་བླུག་དགོས་ར། འོ་འདི་ཨ་ནི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་ཚང་མ་ལ་ཕྱི་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ཨ་ནི་ལོ་འདིའི་ནང་ལ་ནད་མེད་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཚང་མ་ལོ་ཚེ་རིང་།